ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་ལ་ཨ་རི་གཞུང་གི་2002ཀྱི་བོད་དོན་རྒྱབ་སྐྱོར་སྲིད་བྱུས་ཁྲིམས་གཞིར་བསྐྱར་བཅོས་དང་ནུས་ཤུགས་གོང་མཐོར་གཏོང་རྒྱུར་དམིགས་པའི་ཁྲིམས་དོན་གྲོས་འཆར་དེ་ལ་གྲོས་ཚོགས་ཀྱི་འཐུས་མི་གྲངས་མང་གི་རྒྱབ་སྐྱོར་ཐོབ་པའི་ནང་དོན་གཙོ་བོ་དེ་དག་ནི། བོད་མིའི་ཆོས་དད་རང་དབང་སྲུང་སྐྱོབ་བྱེད་རྒྱུ་དང་། གོང་ས་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་གྱི་ནང་ལ་ཐེ་གཏོགས་ཀྱི་ལས་ཁག་ཅན་རྒྱ་ནག་གི་དཔོན་རིགས་ཁག་གི་ཐོག་ལ་ཉེས་ཆད་དམ་དྲག་བཀོད་འདོམས་བྱེད་རྒྱུ་དང་། དེ་བཞིན་བོད་རྒྱའི་དབར་གྱི་འབྲེལ་མོལ་བསྐྱར་གསོ་བྱེད་རྒྱུ་སོགས་ཀྱི་གནད་དོན་གལ་ཆེན་མང་པོ་ཞིག་ཡོད་པ་རེད། ཁ་སང་ཕྱི་ཟླ་དང་པོའི་ཚེས་28རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་ལ་བོད་དོན་རྒྱབ་སྐྱོར་གྱི་ཁྲིམས་འཆར་ཞིག་གི་ཐོག་ལ་འོས་བསྡུ་གནང་ཡོད་པ་རེད། ཐོག་མར་གྲོས་ཚོགས་ཀྱི་ཕྱི་སྲིད་ལས་དོན་ཚོགས་ཆུང་གི་གཙོ་འཛིན་སྐུ་ཞབས་མའི་ཀལ་མེ་ཀོལ་གྱིས་ངོ་སྤྲོད་གསུང་བཤད་ཀྱི་ནང་ལ། The Chinese Communist Party, or CCP's, crusade against faith is the greatest threat to religious freedom in the world today. རྒྱ་ནག་དམར་ཤོག་སྲིད་གཞུང་གི་ཆོས་དད་རང་དབང་གི་ཐོག་ལ་དམ་དྲག་འདི་དག་ནི་འཛམ་གླིང་སྤྱི་ཡོངས་ཀྱི་ཆོས་དད་རང་དབང་གི་ཐོག་ལ་གནོད་སྐྱོན་གྱི་ཉེན་ཚབས་ཅན་ཞིག་རེད་ཅེས་དང་། རྒྱ་ནག་གིས་1950ཐམ་པའི་ནང་ལ་བོད་ཀྱི་ནང་ལ་བཙན་འཛུལ་བྱས་པ་ནས་བཟུང་། བོད་བརྒྱུད་ནང་བསྟན་དེ་རྩ་མེད་བཟོ་ཐབས་ཀྱི་སྲིད་བྱུས་དེ་འགོ་འཛུགས་བྱས་ཡོད་པར་བརྟེན། དེ་རིང་གི་ཁྲིམས་འཆར་འདི་ནི་བོད་མིའི་ཆོས་དད་རང་དབང་སྲུང་སྐྱོབ་གཙོས་པའི་བོད་དོན་རྒྱབ་སྐྱོར་གྱི་ཁྲིམས་འཆར་ཞིག་ཡིན་ཞེས་གསུངས་ཡོད་པ་རེད། སྐུ་ཞབས་མའི་ཀལ་མེ་ཀོལ་གྱིས་གསུངས་དོན། This bill states that the United States will not accept the CCP's destruction of Tibetan Buddhism. ཁྲིམས་འཆར་འདི་ཡིས་རྒྱ་ནག་སྲིད་གཞུང་གིས་བོད་བརྒྱུད་ནང་བསྟན་རྩ་མེད་གཏོང་ཐབས་དེ་ལ་ཨ་མི་རི་ཀས་ངོས་ལེན་བྱ་ཐབས་མེད་པ་དང་། རྒྱ་ནག་གིས་འདེམས་སྒྲུག་བྱས་པའི་ཆོས་ཕྱོགས་ཀྱི་འགོ་ཁྲིད་རྫུན་མ་ཞིག་ལ་ང་ཚོས་ངོས་འཛིན་བྱ་ཐབས་མེད་པའི་བརྡ་འཕྲིན་ཞིག་གཏོང་གི་ཡོད། ཨ་མི་རི་ཀའི་མེ་ས་ཆུ་སེ་མངའ་སྡེའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷོ་ཝན་མཆོག་གིས་སྔ་ལོའི་ཕྱི་ཟླ་9པའི་ནང་ལ་བོད་དོན་རྒྱབ་སྐྱོར་སྲིད་བྱུས་བསྐྱར་བཅོས་ཀྱི་ཁྲིམས་འཆར་འདི་ཐོག་མར་ངོ་སྤྲོད་གནང་ཡོད་པ་དང་། ཁ་སང་ཕྱི་ཚེས་28ཀྱི་ཉིན་མོ་གྲོས་ཚོགས་འོག་མའི་རྒྱས་འཛོམས་ཀྱི་ཐོག་ལ། ཨ་མི་རི་ཀའི་གཞུང་གིས་ཕྱི་ལོ་2019འི་བོད་དོན་རྒྱབ་སྐྱོར་སྲིད་བྱུས་ཀྱི་ཁྲིམས་འཆར་འདིའི་ཐོག་ལ་འོས་བསྡུ་གནང་བའི་སྐབས་དེ་ལ། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷོ་ཝན་མཆོག་གིས་ཁྲིམས་འཆར་ངོ་སྤྲོད་ཀྱི་གསུང་བཤད་ཀྱི་ནང་ལ་གསུངས་དོན། Our bill updates and strengthens the Tibetan Policy Act of 2002 to address the challenges facing the Tibetan people. ཁྲིམས་འཆར་འདི་ནི་བོད་མི་མང་གི་དཀའ་སྡུག་སེལ་ཐབས་སུ་ཨ་མི་རི་ཀའི་གཞུང་གིས་ཕྱི་ལོ་2002ཀྱི་བོད་དོན་རྒྱབ་སྐྱོར་སྲིད་བྱུས་ཀྱི་ཁྲིམས་གཞི་དེ་ལ་དུས་བསྟུན་གྱི་ལེགས་བཅོས་དང་ནུས་ཤུགས་ཇེ་ཆེར་གཏོང་རྒྱུར་དམིགས་པ་ཞིག་རེད། དེ་ལས་གལ་འགངས་ཆེ་བ་དེ་ལ་ཨ་མི་རི་ཀས་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་དང་། རང་དབང་གི་དོན་དུ་འཐབ་རྩོད་བྱེད་མཁན་ཚོ་ལ་ཨ་མི་རི་ཀས་རྒྱབ་སྐྱོར་བྱེད་རྒྱུའི་བཟང་སྤྱོད་ཀྱི་འགན་འཁུར་དེ་ནན་བརྗོད་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཇིམ་མེག་གྷོ་ཝན་མཆོག་གིས་ཨ་མི་རི་ཀས་རྒྱ་ནག་དང་མཉམ་དུ་བཟང་ཕྱོགས་ཀྱི་འབྲེལ་བ་ཞིག་རྒྱུན་འཛིན་བྱ་འདོད་ཡོད་ཀྱང་། སྲིད་གཞུང་ཚང་མས་སྤྱི་འབངས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་བྱ་རྒྱུ་དེ་གལ་ཆེར་ངོས་འཛིན་བྱེད་ཀྱི་ཡོད་ཅེས་དང་། བོད་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཇེ་སྡུག་ཏུ་སོང་ཡོད་པ་དང་། རྒྱ་ནག་གཞུང་གིས་བོད་དོན་ཐག་གཅོད་བྱེད་རྒྱུར་བོད་མིའི་དབུ་ཁྲིད་དང་མཉམ་དུ་གྲོས་མོལ་བྱེད་ཀྱི་མེད་པ་མ་ཟད། བོད་ཀྱི་ནང་ལ་རྒྱ་ནག་སྲིད་གཞུང་གིས་བོད་མིའི་ཆོས་དད་རང་དབང་གི་ཐོག་ལ་དམ་དྲག་བཙན་གནོན་དང་། བོད་མིའི་སྤྱི་ཚོགས་ཀྱི་ཐོག་ལ་གསང་བའི་ལྟ་སྲུང་གི་བཙན་དབང་དམ་དྲག་གི་གནས་སྟངས་ཇེ་སྡུག་ཏུ་སོང་ཡོད་པར་བརྟེན། ཨ་མི་རི་ཀས་བོད་མིར་རྒྱབ་སྐྱོར་གྱི་ཁྲིམས་གཞི་ཞིག་གི་དགོས་མཁོ་ཆེན་པོ་ཆགས་ཡོད་ཅེས་གསུངས་ཡོད་པ་རེད། སྐུ་ཞབས་ཇིམ་མེག་གྷོ་ཝན་མཆོག་གིས་གསུངས་དོན། Chinese officials have intervened to select Tibetan Buddhist leaders and threatened to choose the successor to the 14th Dalai Lama. རྒྱ་ནག་སྲིད་གཞུང་གིས་བོད་མི་རྣམས་ཀྱིས་རང་གི་ཆོས་ཕྱོགས་ཀྱི་འགོ་ཁྲིད་ངོས་འཛིན་དང་། ལྷག་པར་དུ་གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14པ་ཆེན་པོའི་ཡང་སྲིད་ངོས་འཛིན་གྱི་བརྒྱུད་རིམ་འདིའི་ནང་ལ་ཐེ་གཏོགས་བྱེད་ཐབས་ཀྱི་བྱ་སྤྱོད་འདི་དག་ནི། རྒྱ་ནག་སྲིད་གཞུང་གིས་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ཀྱི་རྩ་དོན་ལ་བརྩི་མེད་ཕྱོགས་འགལ་གྱི་དཔེ་མཚོན་ཞིག་རེད། དེ་རིང་ང་ཚོས་ངོ་སྤྲོད་བྱས་པའི་ཁྲིམས་འཆར་འདི་ཡིས། འབྱུང་འགྱུར་གོང་ས་ཏཱ་ལའི་བླ་མ་མཆོག་གི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཐེ་བའི་བོད་མིའི་ཆོས་ཕྱོགས་ཀྱི་དབུ་ཁྲིད་རྒྱུན་འཛིན་དང་། ངོས་འཛིན་ཞུ་ཕྱོགས་འདི་ནི་བོད་མི་མང་དང་ནང་ཆོས་རྗེས་འཛིན་གྱི་སྤྱི་ཚོགས་ཁོ་ནས་ཐག་གཅོད་བྱ་རྒྱུའི་གནད་དོན་ཞིག་ལ་ངོས་འཛིན་བྱེད་པའི་ཨ་མི་རི་ཀའི་སྲིད་བྱུས་ཤིག་གཏན་འབེབས་བྱས་ཡོད་ཅེས་དང་། དེར་བརྟེན་ཨ་མི་རི་ཀའི་ཕྱི་ལོ་2002ཀྱི་བོད་དོན་རྒྱབ་སྐྱོར་སྲིད་བྱུས་ཀྱི་ཁྲིམས་གཞི་དེ་ལ་དུས་བསྟུན་གྱི་ལེགས་བཅོས་དང་ནུས་ཤུགས་གོང་མཐོར་གཏོང་དགོས་ངེས་ཆགས་ཡོད་ཅེས་གསུངས་ཡོད་པ་རེད། དེ་ནས་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གིས་ཁྲིམས་འཆར་འདི་ལ་རྒྱབ་སྐྱོར་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུས་གནང་བ་དང་། ཁྲིམས་འཆར་འདི་ནི་ཨ་མི་རི་ཀས་བོད་མི་མང་དང་བོད་མིའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ངོ་བོ་དེ་དག་སྲུང་སྐྱོབ་བྱེད་རྒྱུར་ཨ་མི་རི་ཀའི་སྲིད་དོན་ཚོགས་པ་གཉིས་ཟུང་འབྲེལ་གྱི་རྒྱབ་སྐྱོར་ནུས་ཤུགས་ལྡན་པ་ཞིག་མཚོན་གྱི་ཡོད་ཅེས་གསུངས་ཡོད་པ་རེད། I rise in support of the Tibetan Policy Act of 2019, strong, bipartisan, and urgently needed legislation to strengthen America's commitment to the Tibetan people and their right to safeguard their distinct identity. དེར་བརྟེན་ཁ་སང་2020ཐམ་པའི་ཕྱི་ཟླ་དང་པོའི་ཚེས་28རེས་གཟའ་མིག་དམར་གྱི་ཉིན་མོ། ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་རྒྱས་འཛོམས་ཀྱིས་ཨ་མི་རི་ཀའི་གཞུང་གི་ཕྱི་ལོ་2002ཀྱི་བོད་དོན་རྒྱབ་སྐྱོར་སྲིད་བྱུས་འདི་ལ་དུས་བསྟུན་ལེགས་བཅོས་ཀྱི་ཁྲིམས་འཆར་འདིའི་ཐོག་ལ་འོས་བསྡུ་གནང་བའི་མཐའ་མའི་མཇུག་འབྲས་སུ། གྲོས་ཚོགས་ཀྱི་འཐུས་མི་392ཀྱི་རྒྱབ་སྐྱོར་དང་ཁ་གཏད་འཐུས་མི་22ཀྱི་འོས་གྲངས་ཐོག་ནས་ཁྲིམས་འཆར་འདི་སྤྱི་མོས་གཏན་འབེབས་གནང་ཡོད་པ་རེད། The yeas are 392, the nays are 22. Two-thirds being in the affirmative, the rules are suspended. The bill is passed. མཐའ་དོན་དུ་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་སྐུ་ཞབས་མེ་ཐིའུ་མེ་ཁའོ་ཆི་ཡིས། Here, with support from our members, Tibetan communities across the United States, the Office of Tibet. ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལ་བོད་དོན་རྒྱབ་སྐྱོར་གྱི་ཁྲིམས་འཆར་འདིའི་དོན་དུ་ཞུ་འབོད་ལས་འགུལ་དེ་གཙོ་འགན་བཞེས་མཁན་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་བཅའ་བཞུགས་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་། དེ་བཞིན་ཨ་མི་རི་ཀའི་ནང་ལ་གནས་སྡོད་བོད་མིའི་ཚོགས་པ་ཁག་གིས་མཐུན་འགྱུར་རོགས་རམ་ཤུགས་ཆེ་གནང་བ་འདི་ལ་ཐུགས་རྗེ་ཆེ་ཞུས་གནང་བ་དང་ཆབས་ཅིག་དེ་རིང་གི་ཁྲིམས་འཆར་འདི་ཡིས་ཨ་མི་རི་ཀའི་གཞུང་གིས་བོད་མིའི་སྲིད་དོན་དང་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་གནང་རྒྱུའི་སྲིད་བྱུས་ལ་དུས་བསྟུན་གྱི་ལེགས་བཅོས་དང་། ལྷག་པར་དུ་གོང་ས་ཏཱ་ལའི་བླ་མ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་གྱི་ཐོག་ལ་ཐེ་གཏོགས་བྱེད་མཁན་རྒྱ་ནག་གི་དཔོན་རིགས་ལས་ཐོག་གི་རིགས་ལ་ཉེས་ཆད་ཀྱི་དམ་དྲག་གཏོང་རྒྱུ་ཐེ་བའི་བོད་དོན་གྱི་ཐོག་ལ་ཕྱོགས་ཡོངས་ཀྱི་རྒྱབ་སྐྱོར་མཚོན་པའི་ཁྲིམས་འཆར་གལ་ཆེན་ཞིག་རེད་ཅེས་གསུངས་ཡོད་པ་རེད། ཡང་ཨ་མི་རི་ཀའི་ནང་ལ་སྲིད་འཛིན་ཌོ་ནལ་ཊམ་གྱི་ཁྲིམས་རྩོད་པ་ཚོས་གྲོས་ཚོགས་གོང་མའི་ནང་ལ་སྲིད་འཛིན་གྱི་ཐོག་ལ་ཉེས་འཛུགས་ཁྲིམས་བཤེར་གྱི་ཉི་མ་མཐའ་མ་དེ་ལ་སྲིད་འཛིན་གྱི་རྒྱབ་གཉེར་རྩོད་གླེང་དེ་དག་སྙན་སྒྲོན་གནང་ཟིན་པ་དང་དུས་མཉམ་དུ་དམངས་གཙོ་ཚོགས་པའི་ཕྱོགས་ནས་ཉེས་འཛུགས་ཁྲིམས་བཤེར་གྱི་བརྒྱུད་རིམ་འདིའི་ནང་ལ་བདེན་དཔང་མི་སྣ་ཁག་བཀའ་འགུག་དང་འབྲེལ་ཡོད་ཡིག་ཆ་སྙན་འབུལ་ཞུ་དགོས་པའི་གནད་དོན་དེ་ལ་ཤུགས་སྣོན་ཆེན་པོ་རྒྱག་བཞིན་པ་རེད། ཁ་སང་སྲིད་འཛིན་ཌོ་ནལ་ཊམ་གྱིས་ནེའུ་ཇར་སིའི་མངའ་སྡེའི་ནང་ལ་ཁོང་རང་ལ་རྒྱབ་སྐྱོར་བ་མང་ཚོགས་ཀྱི་འདུ་འཛོམས་ཀྱི་ས་ལ་གསུང་བཤད་ཞིག་གནང་བ་དང་། དེའི་ཆུ་ཚོད་འགའ་ཞིག་གི་སྔོན་དུ་སྲིད་འཛིན་གྱི་ཁྲིམས་རྩོད་པ་ཚོས་གྲོས་ཚོགས་སུ་སྲིད་འཛིན་ལ་རྒྱབ་གཉེར་གྱི་རྩོད་གླེང་གི་བརྒྱུད་རིམ་འདི་མཇུག་བསྡོམས་གནང་ཡོད་པ་རེད། ཁྲིམས་རྩོད་པ་ཇེ་སི་ཁུ་ལོ་གིས་བརྗོད་དོན། Because aid came out 3 weeks before the end of the fiscal year. དངུལ་རྩིས་འཆར་གཞིའི་ལོ་མཇུག་གི་སྔོན་དུ་རོགས་དངུལ་དེ་དག་མཁོ་འདོན་མ་གནང་བ་ཙམ་གྱིས་སྲིད་འཛིན་ལ་ཉེས་འཛུགས་ཀྱི་བརྒྱུད་རིམ་དེ་བྱེད་ཀྱི་ཡོད་དམ། You boil it down, that's what this is. སྲིད་འཛིན་ཌོ་ནལ་ཊམ་གྱི་ཁྲིམས་རྩོད་པ་ཚོས་གྲོས་ཚོགས་གོང་མའི་ནང་ལ་རྩོད་གླེང་སྙན་སེང་ཞུ་རྒྱུའི་དུས་ཚོད་ཕྱེད་ཀ་ལྷག་ཙམ་ཞིག་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་སྲིད་འཛིན་ཊམ་ལ་ཁྲིམས་སྦྱོར་ཉེས་འཛུགས་གནང་པ་དེ་དག་ནི་ཆེས་ཉེན་ཚབས་ཅན་ཞིག་ཡིན་པའི་རྩོད་གླེང་གནང་ཡོད་པ་རེད། སྲིད་འཛིན་ཕོ་བྲང་གི་ཁྲིམས་རྩོད་པ་ཕེད་སི་པོ་ལོན་གྱིས་གསུངས་དོན། What they are asking you to do is to throw out ཁོང་ཚོས་རྩ་ཁྲིམས་ལ་ཕྱོགས་འགལ་དང་གཞི་རྩ་མེད་པའི་ཐོག་ནས་སྲིད་འཛིན་འོས་བསྡུ་ཞིག་གི་སྔ་ནུབ་ཏུ་བྱས་རྗེས་ལམ་ལྷོང་ལྡན་པའི་སྲིད་འཛིན་ཞིག་གནས་དབྱུང་གཏོང་ཐབས་བྱེད་ཀྱི་ཡོད་རེད། འདི་ནི་ང་ཚོའི་རྒྱལ་ཁབ་ལ་ཉེན་ཚབས་ཆེ་བའི་འགྱུར་ལྡོག་ཞིག་གཏོང་ཐབས་ཡིན་པ་མ་ཟད། ང་ཚོའི་དམངས་གཙོའི་སྒྲིག་འཛུགས་འདི་དག་གི་ནུས་ཤུགས་ཉམས་རྒུད་གཏོང་གི་རེད། འདི་ནི་ཨ་མི་རི་ཀའི་མི་མང་གི་བདེ་དོན་མ་རེད། You all know that's not in the interest of the American people. འོན་ཀྱང་སྲིད་འཛིན་ཊམ་གྱི་རྒྱལ་དོན་བདེ་སྲུང་སློབ་སྟོན་པ་ཟུར་པ་ཇོན་བོ་ལོན་གྲོས་ཚོགས་གོང་མའི་ཉེས་འཛུགས་ཁྲིམས་བཤེར་འདིའི་ནང་ལ་བཀའ་འགུག་གནང་རྒྱུར་གནོན་ཤུགས་ཇེ་ཆེར་འགྲོ་བཞིན་པའི་རྐྱེན་གྱིས། སྲིད་འཛིན་ཊམ་གྱི་ཐོག་ལ་ཉེས་འཛུགས་ཁྲིམས་བཤེར་གྱི་བརྒྱུད་རིམ་འདི་ད་དུང་ཡང་དུས་ཚོད་གང་འཚམ་ཞིག་འགོར་སྲིད་པའི་རྣམ་པ་ཡོད་པ་རེད། དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་རི་ཆར་བྷུ་ལུ་མེན་ཐེལ་གྱིས་གསུངས་དོན། If my Republican colleagues now fail to call witnesses, གལ་སྲིད་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་ཁྲིམས་བཤེར་གྱི་བརྒྱུད་རིམ་འདིའི་ནང་ལ་བདེན་དཔང་མི་སྣ་བཀའ་འགུག་མ་གནང་པ་ཡིན་ན། དེ་ནི་རྩ་ཁྲིམས་ལ་རྩིས་མེད་དང་། བདེན་དཔང་མི་སྣ་ཁག་ནས་གནས་ཚུལ་ཉན་ཞིབ་བྱེད་རྒྱུའི་ཁྲིམས་ལུགས་དང་ཕྱོགས་འགལ་རེད། Hear and see these witnesses. John Bolton was in the room. སྐུ་ཞབས་ཇོན་བོལ་ཏན་ནི་སྐབས་དེ་ལ་སྲིད་འཛིན་དང་ལྷན་དུ་ཡོད་པའི་བདེན་པའི་མིག་མཐོང་དཔང་པོ་དེ་ཡིན་པར་བརྟེན། ང་ཚོས་ཁོང་གི་ཞུ་དོན་དེ་དག་ལ་ཉན་ཞིབ་བྱེད་འདོད་ཡོད། སྲིད་འཛིན་གྱི་ཐོག་ལ་ཉེས་འཛུགས་ཁྲིམས་བཤེར་གྱི་བརྒྱུད་རིམ་འདིའི་ནང་ལ་མིག་མཐོང་དཔང་པོ་བཀའ་འགུག་བྱེད་རྒྱུར། སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་བཞི་མིན་ཙམ་ཞིག་གིས་དམངས་གཙོ་ཚོགས་པའི་ཕྱོགས་སུ་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་ཀྱང་། སྐུ་ཞབས་ཇོན་བོལ་ཏན་གྱིས་གྲོས་ཚོགས་ཀྱི་ནང་ལ་གནས་ཚུལ་གང་འདྲ་ཞིག་ཐེར་འདོན་གནང་མིན་གྱི་ཐད་ལ་སྤྱི་མཐུན་ཚོགས་པའི་འཐུས་མི་མང་ཆེ་བས་བློ་འཚབ་བྱེད་ཀྱི་ཡོད་པ་རེད། སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་རེན་ཕོལ་གྱིས་གསུངས་དོན། John Bolton is a disgruntled, very angry, fired. ཇོན་བོལ་ཏན་ནི་བློ་ཁ་མི་ཚིམ་པ་དང་ཁོང་ཁྲོ་ཅན་གྱི་མི་ཞིག་ཡིན་པ་དང་། བདེན་དཔང་ཞུ་གཏུག་བྱས་པ་ཡིན་ན་ཨ་སྒོར་ས་ཡ་མང་པོའི་ཁེ་ཕན་ཡོད་མཁན་ཞིག་རེད། ཟླ་བ་གཅིག་གི་སྔོན་དུ་ཁྱེད་རང་གྲོས་ཚོགས་སུ་བདེན་དཔང་གནང་འདོད་མེད་ཀྱང་། ད་ཆ་ཁྱེད་རང་གློ་བུར་དུ་དེབ་བྲི་རྒྱུར་ཨ་སྒོར་ས་ཡ་མང་པོ་ཐོབ་ཀྱི་ཡོད་ཙང་། བདེན་དཔང་བྱེད་འདོད་ཡོད་པའི་རྒྱུ་མཚན་ག་རེ་རེད། What has changed? དེའི་བར་ན་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་ཇོ་བྷའི་ཌེན་དང་ཁོང་གི་བུ་ཧན་ཊར་བྷའི་ཌེན་རྣམ་གཉིས་ཁོང་ཚོའི་བདེན་དཔང་གི་ཚུལ་དུ་བཀའ་འགུག་གནང་དགོས་པའི་དགོས་འདུན་བཏོན་གྱི་ཡོད་ཀྱང་། དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་སྐུ་ཞབས་ཇོ་བྷའི་ཌེན་ཕ་བུ་གཉིས་ནི་སྲིད་འཛིན་གྱི་ཐོག་ལ་ཉེས་འཛུགས་ཁྲིམས་བཤེར་འདིའི་ནང་ལ་འབྲེལ་བ་ཡོད་མ་རེད་ཅེས་རྩོད་གླེང་གནང་གི་ཡོད་པ་རེད། གྲོས་ཚོགས་འོག་མའི་གསང་བའི་ལས་དོན་ཚོགས་ཆུང་གི་གཙོ་འཛིན་ཨ་ཌམ་ཤེབ་ཀྱིས་གསུངས་དོན། If they want a witness for witness, then let them call Mick Mulvaney. གལ་སྲིད་ཁོང་ཚོས་བདེན་དཔང་གི་ཚབ་ལ་བདེན་དཔང་གཞན་ཞིག་དགོས་ཀྱི་ཡོད་ན། སྲིད་འཛིན་ཕོ་བྲང་གི་སློབ་སྟོན་པ་མིག་མོ་ལུ་ཝ་ནི་བདེན་དཔང་དུ་བཀའ་འགུག་གནང་སྟེ། ཇོན་བོལ་ཏན་ལ་ཁ་གཏད་རྩོད་གླེང་བྱེད་བཅུག་དགོས། དེ་བཞིན་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་ཐེ་བའི་ཉེས་འཛུགས་གྱོད་གཞི་འདིའི་ནང་ལ་འབྲེལ་ཐོགས་སྲིད་འཛིན་ཊམ་གྱིས་མཐོ་རིམ་གཞུང་འབྲེལ་མི་སྣ་གཞན་ཁག་བཀའ་འགུག་གནང་དགོས། མཐའ་དོན་དུ་ཨ་མི་རི་ཀའི་མི་མང་གི་བསམ་ཚུལ་དཔྱད་ཞིབ་བྱས་པར་གཞིགས་ན། མང་ཚོགས་ཕལ་ཆེ་བས་སྲིད་འཛིན་གྱི་ཐོག་ལ་ཉེས་འཛུགས་ཁྲིམས་བཤེར་འདིའི་ནང་ལ་ཁུངས་སྐྱེལ་དཔང་རྟགས་གསར་པ་དང་། འབྲེལ་ཡོད་མིག་མཐོང་དཔང་པོ་རྣམས་གྲོས་ཚོགས་སུ་བཀའ་འགུག་གནང་རྒྱུར་འདོད་མོས་ཆེ་བ་བྱེད་ཀྱི་ཡོད་པ་རེད། རྒྱ་ནག་གི་དབུས་ཕྱོགས་ཞིང་ཆེན་ ཧུའུ་པེ་གི་གྲོང་ཁྱེར་ཝུ་ཧན་དུ་ཐོག་མར་བྱུང་བའི་ཁོ་རོ་ན་བྷའི་རེ་སི་ཞེས་འབོད་པའི་ནད་ཡམས་དེ་ད་ཆ་རྒྱ་ནག་གཙོ་བོ་བྱས་པའི་རྒྱལ་ཁབ་15ལྷག་ཙམ་གྱི་ནང་ལ་ཁྱབ་གདལ་དུ་ཕྱིན་ཟིན་པ་དང་། རྒྱ་ནག་སྲིད་གཞུང་གིས་ནད་ཡམས་འདི་ཁྱབ་གདལ་འགོག་ཐབས་དང་བཅོས་ཐབས་ཀྱི་ཐོག་ལ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་བཞིན་པ་དང་དུས་མཉམ་དུ། རྒྱ་ནག་གཞུང་གིས་ནད་ཡམས་འདིའི་རྐྱེན་གྱིས་མི་གྲངས་132འཆི་སྐྱོན་བྱུང་ཡོད་པ་དང་། མི་གྲངས་སྟོང་ཕྲག་ལྔ་ལྷག་ཙམ་ཞིག་ལ་ནད་ཡམས་འདི་འགོས་ཁྱབ་བྱུང་ཡོད་པའི་གནས་ཚུལ་ངོས་ལེན་གྱིས་གསལ་བསྒྲགས་ཤིག་བྱས་ཡོད་པ་རེད། དབྱིན་སྐད་དུ་ཁོ་རོ་ན་བྷའི་རེ་སི་ཞེས་འབོད་པའི་ནད་ཡམས་དེ་ཐོག་མར་རྒྱ་ནག་གི་ནང་ལ་འགོས་ཁྱབ་བྱུང་བའི་གནས་ཚུལ་དང་པོ་དེ་སྔ་ལོའི་ཕྱི་ཟླ་12པའི་ཟླ་མཇུག་ཙམ་དུ་བྱུང་ཡོད་པ་དང་། དེ་ནས་བཟུང་རྒྱ་ནག་གཞུང་གིས་ནད་འབུ་དེ་ཁྱབ་གདལ་འགྲོ་ཚུལ་དང་། ནད་འབུ་དེ་ཚོད་འཛིན་བྱེད་ཕྱོགས་ཀྱི་ཐད་ལ་གནས་ཚུལ་ཁ་གསལ་ཞིག་ཤེས་རྟོགས་མེད་པར་གཟའ་འཁོར་མང་པོ་ཞིག་འགོར་ཡོད་པ་རེད། ཨ་མི་རི་ཀའི་ནད་རིགས་སྔོན་འགོག་དང་ཚོད་འཛིན་ལས་ཁང་གི་གཙོ་འཛིན་ཟུར་པ་སྐུ་ཞབས་ཊོམ་ཧྥ་རེད་མན་གྱིས་གསུངས་དོན་བྱས་ན། རྒྱ་ནག་གཞུང་གིས་ད་ལྟ་ཡང་ནད་ཡམས་འདིའི་སྐོར་ལ་གནས་ཚུལ་ཆ་ཚང་ཞིག་ཤེས་རྟོགས་མ་ཐུབ་པར་ལྷག་ཡོད་པ་རེད། So far, it's clear that in terms of infectiousness, it can go from person to person, but we don't know. ད་ལྟ་ཤེས་གསལ་བྱས་ན། ནད་ཡམས་དེ་མི་གཅིག་ནས་གཞན་ལ་འགོས་ཁྱབ་འགྲོ་གི་ཡོད་ཀྱང་། མི་དང་མིའི་དབར་ལ་འབྲེལ་བ་ཇི་ཙམ་དགོས་པ་སོགས་ཀྱི་གནས་ཚུལ་ཤེས་ཀྱི་ཡོད་མ་རེད། དེ་བཞིན་ནད་ཡམས་དེ་སྤྱིར་བཏང་ཆམ་ནད་ལྟ་བུ་ཞིག་ཡིན་མིན་སོགས་ཀྱི་གནས་ཚུལ་ཞིབ་ཕྲ་ཞིག་ད་ལྟ་ཤེས་རྟོགས་ཡོད་མ་རེད། ལོ་ངོ་17གྱི་སྔོན་དུ་རྒྱ་ནག་གི་ནང་ལ་སར་ཞེས་འབོད་པའི་ནད་ཡམས་དེ་ཁྱབ་གདལ་བྱུང་སྟེ། འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་མི་གྲངས་800ལྷག་ཙམ་ཅིག་འཆི་སྐྱོན་བྱུང་བའི་སྐབས་དེར། རྒྱ་ནག་སྲིད་གཞུང་གིས་ནད་ཡམས་འདིའི་ཐད་ལ་གནས་ཚུལ་ཆ་ཚང་ཕྱིར་བསྒྲགས་མ་བྱས་པ་སོགས་ཀྱི་སྐྱོན་བརྗོད་ཀྱི་གནད་དོན་མང་དག་ཅིག་བྱུང་ཡོད་པ་རེད། དེང་སྐབས་རྒྱ་ནག་གི་ནང་ལ་རང་དབང་ཅན་གྱི་གསར་འགྱུར་བརྒྱུད་ལམ་མེད་པའི་རྐྱེན་གྱིས། ད་རེས་ཀྱི་སྐབས་འདིར་ཡང་རྒྱ་ནག་གི་ནང་ལ་ནད་ཡམས་འདིའི་རྐྱེན་གྱིས་གནས་སྟངས་ཛ་དྲག་ཇི་ཙམ་ཡོད་མེད་ཆ་ཚང་ཤེས་རྟོགས་མེད་པར་དཀའ་བར་བརྟེན། ཕྱོགས་མང་པོས་བློ་འཚབ་ཆེན་པོ་བྱེད་བཞིན་པ་རེད། རྒྱ་ནག་རྒྱལ་ནང་དུ་ཡང་མང་ཚོགས་ཀྱིས་སྲིད་གཞུང་གི་ཕྱོགས་ནས་གནས་སྟངས་འདི་ལ་གདོང་ལེན་བྱེད་ཕྱོགས་ཀྱི་ཐད་ལ་སྐྱོན་བརྗོད་བྱེད་བཞིན་པ་རེད། ཁ་སང་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་འཕྲོད་བསྟེན་དང་སྤྱི་ཚོགས་སྲི་ཞུ་ལས་ཁང་གི་དྲུང་ཆེ་ཡིས། རྒྱ་ནག་གཞུང་གིས་ནད་ཡམས་འདིའི་སྐོར་ལ་གནས་ཚུལ་ཕྱི་གསལ་ནང་གསལ་བྱེད་དགོས་པ་དང་། རྒྱ་ནག་གི་ནང་ལ་རྒྱལ་སྤྱིའི་འཕྲོད་བསྟེན་སྨན་ལས་མཁས་པ་ཁག་ཡོང་བཅུག་རྒྱུ་དེ་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། But getting WHO, CDC experts on the ground to be སྐུ་ཞབས་ཨ་ལེག་སི་ཨ་ཛར་གྱིས་གསུངས་དོན། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་དང་ནད་རིགས་སྔོན་འགོག་དང་ཚོད་འཛིན་ལས་ཁུངས་ཀྱི་མི་སྣ་ཁག་གིས་རྒྱ་ནག་ལ་རོགས་རམ་བྱེད་བཅུག་པ་ཡིན་ན། ནད་ཡམས་དེ་ཚོད་འཛིན་དང་བཅོས་ཐབས་ཀྱི་ཐད་ལ་ཕན་ནུས་ཧ་ཅང་ཆེན་པོ་ཡོང་གི་རེད། དེའི་བར་ན། དེ་རིང་རེས་གཟའ་ལྷག་པའི་ཉིན་མོ་རྒྱ་ནག་གི་ནང་ལ་ནད་ཡམས་འདིའི་རྐྱེན་གྱིས་འཆི་སྐྱོན་བྱུང་བའི་མིའི་གྲངས་འབོར་དེ་132ཟིན་ཡོད་པའི་གསལ་བསྒྲགས་བྱས་པའི་ཉིན་མོ་འདིར། རྒྱ་ནག་ནས་ཕྱི་རྒྱལ་གྱི་མི་རིགས་རྣམས་ཉེན་གཡོལ་ཕྱིར་འདོན་བྱེད་རྒྱུ་དེ་འགོ་འཛུགས་བྱས་ཡོད་པ་རེད། དེ་རིང་རེས་གཟའ་ལྷག་པའི་ཉིན་མོ་ནད་ཡམས་འདིའི་འབྱུང་ཁུངས་རྒྱ་ནག་གི་དབུས་ཕྱོགས་གྲོང་ཁྱེར་ཝུ་ཧན་ནས། ཉི་ཧོང་གི་འགྲུལ་སྐྱེལ་གནམ་གྲུ་ཞིག་གིས་ཉི་ཧོང་གི་མི་སེར་260ཙམ་ཞིག་ཉེན་གཡོལ་ཕྱིར་འདོན་བྱས་ཡོད་པ་རེད། ཨེ་པི་གསར་ཁང་གིས་བརྗོད་དོན་བྱས་ན། ཨ་མི་རི་ཀའི་གནམ་གྲུ་ཞིག་གིས་ཀྱང་ཨ་མི་རི་ཀའི་མི་སེར་གྲངས་འབོར་ངེས་མེད་ཞིག་ཕྱིར་འདོན་གནང་ཡོད་པ་རེད། དེ་རིང་རྒྱ་ནག་གཞུང་གིས་བརྗོད་དོན་བྱས་ན། ཁོ་རོ་ན་བྷའི་རེ་སི་ནད་ཡམས་དེ་འགོས་ཁྱབ་བྱུང་བའི་མིའི་གྲངས་འབོར་དེ་ད་ཆ་སྟོང་ཕྲག་6མིན་ཙམ་ཞིག་ཟིན་ཡོད་པ་དང་། འཛམ་གླིང་ཕྱི་ཕྱོགས་སུ་ཡུལ་གྲུ་མང་པོའི་ནང་ལ་ནད་ཡམས་དེ་འགོས་ཁྱབ་བྱུང་བའི་གནས་ཚུལ་གསར་པ་ཡང་རིམ་པས་ཐོན་བཞིན་པ་རེད། ཡང་རྒྱ་ནག་གི་ནང་ལ་ཁོ་རོ་ན་བྷའི་རེ་སི་ནད་ཡམས་དེ་ཁྱབ་གདལ་འགྲོ་བཞིན་པའི་དུས་སྐབས་འདི་ལ། བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་རྒྱ་ནག་གི་ཞིང་ཆེན་ཧུའུ་པེ་ནས་ཡོང་བའི་རྒྱ་མི་ལོ་ན་33སོན་པ་ཞིག་ནད་ཡམས་དེ་འགོས་ཁྱབ་བྱུང་བའི་དོགས་གཞིའི་འོག་གྲས་སུ་སྨན་ཁང་དུ་བསྐྱལ་ཡོད་པའི་གནས་ཚུལ་ཐོན་འདུག། དེའི་བར་ན། ནད་ཡམས་འདིའི་རྐྱེན་གྱིས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་མི་རྣམས་ཀྱིས་བློ་འཚབ་ཆེན་པོ་བྱེད་བཞིན་པའི་དུས་སྐབས་འདི་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནད་ཡམས་འདི་དང་འབྲེལ་ཡོད་དམིགས་བསལ་གྱི་བཀའ་སློབ་ཅིག་སྩལ་བ་དེ་གསན་རོགས་གནང་། ད་དེ་རིང་ཁ་སང་རྒྱ་ནག་ནད་ཡམས་ཅིག་སླེབས་འདུག་ག། བྱས་ཙང་ཀ་ད་ང་རང་ཚོ་དེ་མི་རྒྱ་ནག་ཆ་བཞག་ན་ལོ་རྒྱུས་ཀྱི་ཐོག་ནས་ནང་པའི་ལུང་པ་རེད། རེད་བ། ཨ་ནི་དེ་རིང་ང་རང་ཚོ་དེ་ད་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་པ་གནང་མཁན། ཨ་ནི་པཱ་ལིའི་ཆོས་བརྒྱུད་འཛིན་པ་གནང་མཁན་ང་ཚོ་མཉམ་དུ་ལ་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཚང་མ་ལ་ཐུན་མོང་གི་ཐོག་ནས་ཨ་ནི་ནད་ཡམས་འདི་ཕར་རིམ་པས་ཕར་ད་ག་སོར་ཕར་ཞི་འགྲོ་ཡ་ཅིག་དེ་ང་ཚོ་ཚང་མས་ཐུན་མོང་གི་ཐོག་ནས་སྨོན་ལམ་བརྒྱབ་ན། ཨ་ནི་ད་ཅིག་ནང་ཆོས་ཀྱི་དད་པ་ཡོད་མཁན། ཨ་ནི་ཅིག་གི་གཟུངས་སྔགས་བགྲང་ཡ་དེ་འདྲ་ལ་ཡ་བོད་ཀྱི་གོམས་གཤིས་ཡོད་བསྡད་པ་དེ་ཚོའི་གྲས་ལ་ངས་སྒྲོལ་མའི་གཟུངས་སྔགས་བགྲང་དགོས་རེད་ཟེར་ནས་བཤད་བསྡད་ཀྱི་ཡོད། དེ་ཅིག་གི་ནད་ན་ཚ་མ་ཡོང་ཡ་དེ་འདྲ་ལ་ཏན་ཏན་ཁྱད་པར་ཡོད་རེད། བྱས་ཙང་ཨ་ནི་དེ་རིང་དེ་ཁྱེད་རང་ཚོ་ནང་ལ་ཡ་ཡང་ཅིག་གཟུངས་སྔགས་བགྲང་ཡ་རུ་དེ་འདྲས་དེ་དོ་སྣང་ཡོད་ན། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཡག་གི་སྒྲོལ་མའི་གཟུངས་སྔགས་དེ་བགྲང་གི་ཡིན་ན་ཕན་གྱི་རེད། ཨེ་ད་དེ་རིང་དེ་ཁྱེད་རང་ཚོ་དངོས་སུ་ང་ཚོ་དེ་མི་ཉུང་ཤས་ཤིག་ཡོད་རེད། ད་བོད་ཀྱི་གང་ལྟར་ས་སྟེང་འདིའི་སྒང་ལ་ཅིག་ནད་ཡམས་འདི་ཏོག་ཙམ་དངངས་སྐྲག་བྱེད་མཁན་ད་མང་པོ་ཅིག་འདུག་ག། བྱས་ཙང་ཨེ་ནི་ཚང་མ་ལོག་ལ་ཡ་ཨེ་ནི་ངས་སྨོན་ལམ་རྒྱག་གི་ཡོད། ཨེ་ནི་བཤད་མ་ཐག་པ་ནང་བཞིན་གྱི་ཅིག་གི་གཟུངས་སྔགས་དེ་འདྲ་ལ་ཡ་དོ་སྣང་ཡོད་པ་ཡིན་ན། ཨེ་ནི་སྒྲོལ་མའི་གཟུངས་སྔགས་ དྲངས་ན་ཡག་པོ་ཡོང་གི་རེད། དེ་དང་འབྲེལ་ཡོད་རྒྱ་ནག་གི་ནང་ལ་ཁོ་རོ་ན་བྷའི་རེ་སི་ནད་ཡམས་དེ་ཁྱབ་གདལ་འགྲོ་བཞིན་པའི་དུས་སྐབས་འདི་ལ་བོད་ཀྱི་ནང་ས་ཁུལ་མང་པོའི་ནང་ལ་བོད་མི་རྣམས་ཀྱིས་ནད་ཡམས་འདི་འགོས་ཁྱབ་ཡོང་སྲིད་པའི་ཐོག་ལ་བློ་འཚབ་ཆེན་པོ་བྱེད་བཞིན་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་བལ་ཡུལ་གྱི་གསར་འགོད་པ་སྐལ་བཟང་བསྟན་འཛིན་ལགས་ཀྱིས་བོད་ཀྱི་ནང་ལ་འབྲེལ་གཏུག་བརྒྱུད་ནས་གནས་ཚུལ་སྤེལ་བ་དེ་གསན་རོགས་གནང་། དེང་སྐབས་རྒྱ་ནག་ནང་དར་ཁྱབ་ཏུ་འགྲོ་བཞིན་པའི་ཆམ་ནད་དེའི་རྐྱེན་པས་བོད་ནང་གི་ཞིང་ཆེན་དང་ཁུལ་བར་འགྲོ་འོང་བཀག་འགོག་དང་དགོན་སྡེ་ཁག་མང་པོ་ཞིག་གིས་ཆོས་ཕྱོགས་ཀྱི་བྱེད་སྒོ་གལ་ཆེན་ཁག་གི་སྐབས་སུ་མི་མང་འདུ་འཛོམས་ཆེ་བ་ལ་བརྟེན་ནས་ད་ལྟ་ནས་བཀག་འགོག་གི་བརྡ་ཐོ་བསྒྲགས་ཡོད་འདུག་དཔེར་ན་རྗེ་སྐུ་འབུམ་དགོན་པ་དང་བྱ་ཁྱུང་དགོན་པ་སོགས་སུ་ལོ་སར་སྐབས་ཀྱི་ཚེས་15འི་ཉིན་མེ་ཏོག་མཆོད་མཇལ་དང་འབྲེལ་བའི་དད་ལྡན་མང་ཚོགས་འདུ་འཛོམས་ཆེ་བའི་བྱེད་སྒོ་ཁག་ད་ལོར་སྤེལ་ཐུབ་མིན་དཀའ་མོ་རེད་འདུག་གནས་སྐབས་རིང་མཆོད་མཇལ་བ་རྣམས་ཡོང་མི་ཆོག་པའི་བཀག་རྒྱའི་བརྡ་ཐོ་སྤེལ་འདུག་པ་དེ་བདེན་པ་ཡིན་པ་དང་། ལྷག་པར་དུ་ཟི་ལིང་གྲོང་ཁྱེར་ནང་ལ་མཚོན་ནའང་མེ་འཁོར་འབབ་ཚིགས་དང་སྤྱི་སྤྱོད་རླངས་འཁོར། གླ་གཏོང་རླངས་འཁོར་བཅས་སོགས་གནས་སྐབས་རིང་འགྲོ་མཚམས་བཞག་ནས་སྟོང་བར་གྱུར་འདུག་གཞན་ཡང་མཚོ་སྔོན་ནས་ལྷ་སར་མཆོད་མཇལ་དུ་སླེབས་ཡོང་མཁན་གྱི་འབྲེལ་ཡོད་མི་སྣ་ཞིག་གིས་བརྗོད་དོན། འོ་ད་གི་ད་ཁ་སང་གི་ནས་གཙུག་ལག་ཁང་ར་ད་འདི་པོ་ད་ལ་ར་ད་མཇལ་ས་ཚང་མ་གི་སྒོ་ཕྱེ་གོ་ས་རེད། འོ་དེ་མོ་གི་ཡེ་གོ་གི་ད་ད་ཆ་གི་ཆ་ཟེར་ནི་འོ་གི་ཆ་ཟེར་ནི་ད་ད་ཚོ་མ་ཤེས་ད་ད་གང་ལྟར་རྒྱལ་བ་ཉིད་ཆ་ཟེར་ད་གི་ཟེར་ནི་རེད་པ། ཕྱི་ཚེས་26ཉིན་ནས་བཟུང་ལྷ་སའི་གཙུག་ལག་ཁང་དང་པོ་ཏཱ་ལ་བཅས་སོགས་གནས་སྐོར་བའི་མཆོད་མཇལ་བྱེད་ཡུལ་ཚང་མ་སྒོ་བརྒྱབ་ནས་བཀག་འགོག་བྱས་འདུག་དེ་དང་ཆབས་ཅིག་རྗེ་སྐུ་འབུམ་དགོན་པ་དང་བྱ་ཁྱུང་དགོན་པ། གསེར་ལག་དགོན་པ། ལྷ་སའི་གཙུག་ལག་ཁང་། བོད་ལྗོངས་ལྷ་ས་གྲོང་ཁྱེར་རིག་གནས་རིག་དངོས་ཅུས་བཅས་ཀྱིས་ཚེས་26ཉིན་ཡོངས་ཁྱབ་བརྡ་ཁྱབ་སྤེལ་ཏེ་མིའི་འགྲོ་འོང་བཀག་འགོག་བྱས་ཡོད་པའི་བརྡ་ཁྱབ་ཡི་གེ་མང་པོ་ཞིག་བཀྲམ་ཡོད་པ་འདི་གར་བཏང་འབྱོར་བྱུང་ཡོད། བལ་ཡུལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། ཡང་ད་ལྟ་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དོན་དང་རྒྱལ་སྤྱིའི་འགོ་བརྗོད་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ད་རེས་ཉེ་ཆར་ཕྱི་ལོ་2020ཐམ་པ་ཕྱི་ཟླ་དང་པོའི་ཚེས་26གི་ཉིན་མོ་རྒྱ་གར་གྱི་རྒྱལ་ས་ལྡི་ལི་གཙོ་བོར་གྱུར་པའི་རྒྱལ་ཡོངས་ཀྱི་ནང་ལ་རྒྱ་གར་རྒྱལ་ཁབ་འདི་བཞིན་དམངས་གཙོ་སྤྱི་མཐུན་རྒྱལ་ཁབ་ཞིག་ཏུ་གྱུར་ནས་མི་ལོ་71འཁོར་བའི་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་གནང་ཡོད་པ་རེད། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་དང་འདི་ལོ་དམིགས་བསལ་གྱི་སྐུ་མགྲོན་བྷ་ར་ཟིལ་གྱི་སྲིད་འཛིན་སྐུ་ཞབས་ཇཱ་ཨེར་བོ་ལ་སེར་ནཱ་རོ་རྣམ་གཉིས་ཀྱིས་མཛད་སྒོ་གཟབ་རྒྱས་ཤིག་གི་ཐོག་ལ་དམག་མིའི་གུས་འདུད་རུ་སྒྲིག་ལ་གཟིགས་ཞིབ་གནང་ཡོད་པ་རེད། དེའི་ཉིན་མོ་རྒྱལ་ས་ལྡི་ལིའི་ནང་ལ་སྲིད་འཛིན་ཕོ་བྲང་གི་མདུན་ཐང་ནས་དམག་གི་དྲན་རྟེན་རྒྱ་གར་རྒྱལ་སྒོ་ཆེན་མོའི་བར་དུ་ལམ་གཞུང་གི་གཡས་གཡོན་དུ་མི་མང་སྟོང་ཕྲག་མང་པོས་རྒྱ་གར་གྱི་ས་མཚོ་གནམ་གསུམ་གྱི་དྲག་པོའི་དམག་དཔུང་གི་ཆེས་དེང་རབས་ཅན་གྱི་དྲག་ཆས་གོ་མཚོན་རྔམ་སྟོན་དང་དམག་མིའི་རུ་སྒྲིག་གོམ་བགྲོད་གནང་བ་དང་། དེ་བཞིན་རྒྱ་གར་གྱི་མངའ་སྡེ་ཁག་གི་སོ་སོའི་ཐུན་མོང་མ་ཡིན་པའི་རིག་གཞུང་དང་ཁྱད་ཆོས་མཚོན་པའི་རིག་གཞུང་འགྲེམས་སྟོན་གྱི་འཁྲབ་སྟོན་གཟིགས་མོར་རོལ་བཞིན་དགའ་སྟོན་གཟབ་རྒྱས་ཞུས་གནང་ཡོད་པ་རེད། རྒྱ་གར་རྒྱལ་ཁབ་འདི་བཞིན་ཕྱི་ལོ་1947གྱི་ཕྱི་ཟླ་དང་པོའི་ཚེས་15འི་ཉིན་མོ་དབྱིན་ཇིའི་དབང་སྒྱུར་གྱི་འོག་ནས་རང་བཙན་ཐོབ་པ་དང་། དེ་ནས་ཕྱི་ལོ་1950ཐམ་པའི་ཕྱི་ཟླ་དང་པོའི་ཚེས་26གི་ཉིན་མོ་རྒྱལ་སྲིད་མངའ་དབང་དང་རྩ་ཁྲིམས་ལྡན་པའི་དམངས་གཙོ་སྤྱི་མཐུན་རྒྱལ་ཁབ་ཅིག་ཏུ་གསལ་བསྒྲགས་གནང་སྟེ་མི་ལོ་71འཁོར་གྱི་ཡོད་པ་རེད། ཡང་བཞུགས་སྒར་རྡ་རམ་ས་ལར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་ཀྱང་རྒྱ་གར་གྱི་དམངས་གཙོའི་དུས་ཆེན་ཐེངས་71པ་ལ་སྲུང་བརྩི་ཞུས་པ་དང་། དེའི་ཉིན་མོ་བཞུགས་སྒར་བཀའ་ཤག་གི་མདུན་ཐང་དུ་སྲིད་སྐྱོང་ལས་ཚབ་པ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གཙོས་པའི་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དང་དྲུང་ཆེ་རྣམ་པ་ལྷན་འཛོམས་གནང་སྟེ། རྒྱ་གར་གྱི་རྒྱལ་དར་སྒྲེང་འཛུགས་དང་རྒྱལ་གླུ་གཏོང་གནང་སྟེ། རྒྱ་གར་གྱི་དམངས་གཙོའི་དུས་ཆེན་སྲུང་བརྩི་ཞུས་གནང་ཡོད་པ་རེད། རྒྱ་གར་གྱི་དམངས་གཙོའི་དུས་ཆེན་གྱི་ཉིན་མོ་འདི་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་དམིགས་བསལ་གསུང་འཕྲིན་དང་། དེ་བཞིན་བཞུགས་སྒར་དུ་སྲིད་སྐྱོང་ལས་ཚབ་པ་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་མཛད་སྒོའི་ཐོག་ལ་གསུང་བཤད་ཀྱི་ནང་ལ། འདས་པའི་ལོ་ངོ་བཅུ་ཕྲག་མང་པོ་འདིའི་རིང་ལ། རྒྱ་གར་རྒྱལ་ཁབ་འདིའི་ནང་ལ་དམངས་གཙོའི་ལམ་ལུགས་ཀྱི་སྲོལ་བཟང་དར་རྒྱས་གོང་འཕེལ་འགྲོ་བཞིན་པ་དང་། འཛམ་གླིང་གི་ནང་ལ་དམངས་གཙོའི་རང་དབང་གི་མིག་དཔེ་བཟང་པོ་ཞིག་ཏུ་གྱུར་པ་འདི་ལ་བསྔགས་བརྗོད་ཞུ་གི་ཡོད་ཅེས་དང་། རྒྱ་གར་གཞུང་མང་གཉིས་ཀ་ལ་ཨ་ནི་ད་ལྟ་བར་དུ་བོད་མི་ཚོ་ལ་རྒྱབ་སྐྱོར་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཡང་རྒྱ་གར་འཕགས་ཡུལ་གྱི་གནས་མཆོག་རྡོ་རྗེ་གདན་དུ་རྒྱལ་ཡོངས་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་ཐེངས་31པ་དེ་ཕྱི་ལོ་2020ཐམ་པའི་ཕྱི་ཟླ་དང་པོའི་ཚེས་26ནས་ཕྱི་ཟླ་གཉིས་པའི་ཚེས་4འི་བར་དུ་ཉིན་གྲངས་10འི་རིང་ལ་ཚོགས་གནང་གི་ཡོད་པ་རེད། གནས་ཚུལ་ཐོན་གསལ་ལྟར། འདི་ལོ་རྙིང་མའི་སྨོན་ལམ་ཆེན་མོ་སྐབས་31པ་དེ་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་ཆེན་མོའི་ར་བའི་ནང་ལ་འཚོགས་བཞིན་པ་དང་། རྙིང་མའི་སྨོན་ལམ་ཆེན་མོའི་སྲོལ་རྒྱུན་ལྟར་བྱང་ཆུབ་མཆོད་རྟེན་ཆེན་མོའི་ཕྱོགས་བཞིར་སྔ་འགྱུར་རྙིང་མའི་བླ་མཁན་སྤྲུལ་རྣམ་པ་དབུ་བཞུགས་ཀྱི་ཐོག་ནས་གྲྭ་བཙུན་སྔགས་གསུམ་དང་སེར་སྐྱ་མང་ཚོགས་1000ལྷག་ཙམ་ཞིག་ཚོགས་འཛོམས་གནང་སྟེ་སྨོན་ལམ་གསུང་འདོན་གནང་གི་ཡོད་པ་རེད། དེ་ཡང་རྒྱ་གར་བཙན་བྱོལ་དུ་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་འདི་ནི་རྗེས་སུ་གནས་པའི་རྙིང་མའི་དགོན་སྡེ་ཁག་གིས་རེས་མོས་ཀྱིས་གོ་སྒྲིག་གནང་གི་ཡོད་པ་དང་། འདི་ལོ་རྒྱ་གར་ལྷོ་ཕྱོགས་རྣམ་གྲོལ་གླིང་དགོན་པས་གཙོ་འགན་བཞེས་ཏེ་ལྷོ་ཕྱོགས་རྙིང་མའི་དགོན་སྡེ་ཁག་གིས་ཐུན་མོང་གི་ཐོག་ནས་གོ་སྒྲིག་གནང་གི་ཡོད་པ་རེད། ཡང་དེ་དང་ཕྱོགས་མཚུངས་བཙན་བྱོལ་བོད་མིའི་སྒྲིག་འཛུགས་ནས་གནས་ཚུལ་སྤེལ་གསལ་ལྟར། འདི་ལོ་རྒྱལ་ཡོངས་བཀའ་བརྒྱུད་སྨོན་ལམ་ཆེན་མོ་ཐེངས་31་པ་དེ་ཡང་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་དབུ་འཛུགས་གནང་ཟིན་ཡོད་པ་རེད། དེ་ཡང་གནས་ཚུལ་ཐོན་གསལ་དུ་གནས་མཆོག་རྡོ་རྗེ་གདན་དུ་ཕྱི་ལོ་2020་ཐམ་པའི་ཕྱི་ཟླ་དང་པོའི་ཚེས་28་ནས་ཉིན་གྲངས་གསུམ་གྱི་རིང་ལ། རྒྱལ་ཡོངས་བཀའ་བརྒྱུད་སྨོན་ལམ་ཆེན་མོ་ཐེངས་37་པའི་སྔོན་འགྲོའི་གསུང་ཆོས་དབུ་འཛུགས་གནང་སྟེ། ཕྱི་ཟླ་གཉིས་པའི་ཚེས་9་བར་དུ་སྨོན་ལམ་དངོས་གཞི་དེ་ཚོགས་གནང་ཡོད་པ་རེད། བཀའ་བརྒྱུད་སྨོན་ལམ་ཆེན་མོ་གོ་སྒྲིག་ཚོགས་ཆུང་གིས་གསུངས་དོན་ལྟར་བྱས་ན། ཐེངས་འདིར་བཀའ་བརྒྱུད་སྨོན་ལམ་ཆེན་མོ་འདིའི་ནང་ལ་རྒྱ་གར་དང་བལ་ཡུལ་འབྲུག་བཅས་ནས་དགོན་སྡེ་ཁག་གི་གྲྭ་བཙུན་5000་ལྷག་ཙམ་ཞིག་དང་། དེ་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་མིན་50་ལྷག་ཙམ་ཞིག་ནས་དད་ལྡན་མི་མང་བརྒྱ་ཕྲག་མང་པོ་སྨོན་ལམ་གྱི་ནང་ལ་ཚོགས་འཛོམས་གནང་ཡོད་པ་དང་། སྨོན་ལམ་ཚོགས་རྒྱུན་གྱི་རིང་ལ་སྤྱི་ཚོགས་ཞབས་ཞུའི་ལས་དོན་འདྲ་མིན་ཞིག་ཀྱང་སྒྲུབ་བཞིན་ཡོད་པའི་གནས་ཚུལ་ཐོན་འདུག།